འོ་བཀྲ་ཤིས་བདེ་ལེགས། དེ་རིང་འདི་བརྙན་འདི་གི་བརྒྱུད་ནས་ཡང་ང་ཚིག་ཁ་ཤས་ཞུ་འདོད་བྱུང་སོང་། ད་ད་ལྟ་དེ་དང་པོ་ངས་ལ་འདི་མ་བཏང་གོང་ལ་ང་འདུག་བྱས་བྱས་འདི་བཏང་ཆོག་པ་ཅིག་ཞུ་ཡ་ཡིན། བོད་ཀྱི་དོན་དག་འདི་དབུ་མའི་ལམ་ཟེར་ཅིག་ཐོག་ནས་ད་འགྲོ་བསྡད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཁོ་གང་ལྟར་རྒྱ་མིའི་ངོས་ནས་བསམ་བློ་ཏོག་ཙམ་གུ་ཡངས་པོ་ཞིག་བཏང་བ་ཡིན་ན། ཨེ་ནི་ང་ཚོས་དེ་གང་ལྟར་ཅིག་གཉིས་ཕན་ཅིག་གི་འགྲོ་སྟངས་ཅིག་ང་ཚོ་ལམ་སྟོན་བྱས་ཡོད་རེད་ད། ད་ད་ག་རེད་བ། སྐྱབས་མགོན་རིན་པོ་ཆེ་ཁ་ཆེན་སྲིད་སྐྱོང་གསར་པའི་གི་དམ་འབུལ་སྐབས་ལ་ཡ་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་འདི་ཞིག་བཀའ་གནང་སོང་ཨ། ད་གང་ལྟར་དབུ་མའི་ལམ་གྱི་ཐོག་ནས་ང་ཚོ་ལམ་སྟོན་ཞིག་གཉིས་ཕན་གྱི་ཐོག་ནས་ད་གཉིས་ཕན་གྱི་དབུ་མའི་ལམ་གྱི་ཐོག་ནས་ང་ཚོ་ལམ་སྟོན་ཞིག་བྱས་ཡོད་རེད། ད་ད་ག་རེད་བ། ང་རང་ཚོ་གི་སྤྱི་འཐུས་ཀྱི་ད་ག་ཚོད་རེད། སྤྱི་མོས་ཀྱི་གཏན་ལ་ཕབ་བཞག་པའི་གི་དེ་འདྲའི་གི་ད་དབུ་མའི་ལམ་གལ་ཆེན་པོ་ཅིག་དེ་ཡི་གེ་བཞག་ཡོད། ད་དེ་ད་དེ་དམངས་གཙོའི་ལམ་དང་ཡར་བཙུགས། ད་ལྟ་གལ་ཆེ་ཤོས་དེ་ང་རང་ཚོ་གི་བོད་མི་སྒྲིག་འཛུགས། ཆོས་རྒྱལ་སྲོང་བཙན་སྒམ་པོ་ནས་བྱས་ནས་མར་ད་ག་ཚོད་རེད་ཅིག་དེ་འདྲའི་སྒྲིག་འཛུགས་ཅིག་ཡོད་བསྡད་པ། ལོ་རྒྱུས་རང་བཞིན་ལྡན་པའི་གི་སྒྲིག་འཛུགས་དེ་འདྲ་ཅིག་ཡོད་བསྡད་པའི་གི་ད་རྒྱལ་བ་རིན་པོ་ཆེ་ད་ནང་ཞིག་གི་གསུངས་ཡོད་རེད། དེ་བོད་བསྟན་པ་ཆབ་སྲིད་ནང་བཙུགས་བཞག་པ་ཅིག་ད་དེ་འདྲའི་ཅིག་གི་ནང་ལ་སྤྱི་འཐུས་དེ་དཔེ་འཁྲབ་སྟོན་མེད། སྤྱི་འཐུས་དེ་དཔེ་ད་གང་ལྟར་ཅིག་བོད་སྤྱི་པའི་ཆེད་དུ་གང་ལྟར་བཙུགས་བཞག་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་ལ་ཡ། ད་གང་ལྟར་ང་རང་ཚོ་གི་ད་ད་ལྟའི་གི་ད་གསལ་པོ་ཐོན་སོང་ཨ། ཆོས་བརྒྱུད་སྤྱི་འཐུས་དེ་ག་དེ་ཁ་སང་ངས་ཞུས་པ་ནང་བཞིན། ད་རྒྱལ་བ་རིན་པོ་ཆེ་གིས་ད་བི་ཀའི་དམིགས་བསལ་གྱི་དམ་འབུལ་སྐབས་ལ་བཀའ་གནང་པའི་ཆིབས་བསྒྱུར་གནང་འདི་འདྲའི་སྙན་ཐོག་ལ་བཀའ་སློབ་གནང་། སྲིད་སྐྱོང་གསར་པ་ལ་ཡ་ད་དམིགས་བསལ་གྱི་ཨ་ནི་འཚམས་འདྲི་ཞུ་བའི་སྐབས་ལ། དེ་ལ་ངོས་ལེན་མེད་མདོག་མདོག་ཅིག་གང་ལྟར་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་གང་ལྟར་ཁོང་ཚོ་དགག་པ་རྒྱབ་ཡོང་གི་འདུག་བ། དེ་འདྲའི་ཅིག་ལ། ད་འདི་མི་འདི་གས་དེ་འདི་རེད་ད། སྤྱི་འཐུས་འདི་གས་དེ་ལོ་མང་པོ་ཡི་གེ་བསྡད་ནས་ད་གང་ལྟར། འདི་རེད་ད། རྒྱལ་བ་རིན་པོ་ཆེ་ལ་ཡིན་ན་ངོ་རྒོལ་བྱས་ཡ་ཁོང་ད་འགོ་བརྩམས་ཡོང་གི་འདུག་བ། ང་རང་ཚོ་མི་མང་གིས་དེ་རིང་གི་དཔེ་ད་ཚད་མཐོ་པོའི་ཐོག་ནས་ད་གང་ལྟར་ལས་འགུལ་སྤེལ་ནས་ད་རིང་གི་ཁྲིམས་ཞིབ་པ་ཡ་དེ་ཡ་ང་ཚོ་སླར་གསོ་བྱེད་ཐུབ། སླར་གསོ་བྱས་པས་མ་ཚད་པའི་སྲིད་སྐྱོང་གསར་པ་ཡ་ད་ཡ་དམ་འབུལ་ཞུས་ནས་ང་ཚོ་གང་ལྟར་ཡ་ལམ་ཁ་ཅིག་དམངས་གཙོ་དེ་ང་ཚོ་ཡ་སླར་གསོ་བྱེད་ཐུབ། མི་མང་གི་ཚད་མཐོ་པོའི་གི་ལས་འགུལ་རེད་ད་འདི། དེ་འདྲའི་ཅིག་ལ་ཡ་ད་ཁོ་རང་ཚོ་ད་རིང་གི་དམངས་གཙོ་སྦོ་ལུག་བཅུག་མཁན་དེ། དམངས་གཙོའི་ཀ་བ་གཏོར་མཁན་དེ་ད་རིང་གི་སྤྱི་འཐུས་རྒྱུན་ལས་དེ་ག་དེ་ཆགས་བསྡད་ཡོད་རེད་བ། སྲིད་སྐྱོང་རྙིང་པ་དེ་དང་སྲིད་སྐྱོང་ཟུར་པ་ཁོང་ཚོ་གི་ཁ་རུབ་བྱས་པ་རེད། ཡིན་ནའི་ཁོ་རང་ཚོ་གི་ད་ལམ་ལ་མ་འགྲོ་ནས་ཁོ་རང་ཚོ་གི་དཔེ་ད་ཅིག་ལས་འགུལ་སྣ་ཚོགས་སྤེལ་ནས་ཚོགས་འདུ་ཚུགས་ཡ་ད་ཚང་མ་བྱས་པ་རེད། ཁོ་རང་ཚོ་ཁུངས་འཁྱོལ་ཡོད་མ་རེད། ད་ཅིག་དེ་རེད། ང་ཚོ་མི་མང་གི་ཚད་མཐོ་པོའི་ལས་འགུལ་ཐོག་ནས་ཡར་སྤེལ་བ་རེད། ད་དེ་འདྲའི་ཅིག་ལ་ད་ལྟའི་སྤྱི་འཐུས་གསར་པ་ཡོང་མཁན་ཚོ་གི་ད་གང་ལྟར་ཡོང་ས་ཅིག་ལམ་ཁ་ཅིག་སྒང་ལ་ཡ། ད་ང་རང་ཚོ་གསར་པ་ཚོ་བསམ་བློ་བཏང་ཡ་ག་རེ་ཟེར་ན། ད་ད་ང་འདི་ཞུ་གི་ཡིན། དང་པོ་དེ་ལ་རེད་བ། འདི་ནང་ལ་ཡ་ད་གནད་འགག་ཅིག་དེ་རིང་སྐབས་སུ་བབས་པའི་ཞུ་དགོས་ཡ་ཅིག་ལ། སྤྱི་འཐུས་གྲོས་ཚོགས་འདི་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་པ་འདི་འཁྲབ་སྟོན་མིན་པ་ཅིག་བོད་བསྟན་པ་ཆབ་སྲིད་དུ་ལས་ཀ་བྱེད་ཡ་ཅིག་འདི་ཡང་ཨ་ནི་ད་དབུ་མའི་ལམ་གྱི་ད་སྤྱི་མོས་ཀྱི་གཏན་ལ་ཕབ་དབུ་མའི་ལམ་གྱི་སྲིད་བྱུས་འདི་སྒང་ལ་ཡ་འགྲོ་དགོས་ཡ་ཅིག་ཆགས་བསྡད་དགོས། ཚང་མས་ཀྱི་ཕྱར་བ་གྲུ་འདེགས་བྱེད་ག་ཅིག་ཡོང་གི་ཡིན་ཟེར་ཏེ་དམ་འབུལ་ཞུ་གི་ཡོད། ད་དེ་འདྲའི་ཅིག་ལ། ད་ལྟའི་གི་དབུས་གཙང་མི་མང་གི་པ་དེ་རྒྱམ་བདམས་བཞག་པའི་གི་སྤྱི་འཐུས་ནང་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། བཙན་པོའི་གདུང་རྒྱུད་ཡིན་ཟེར་མཁན་ཅིག་གི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཟེར་མཁན་ཅིག་ད་གང་ལྟར་ཡར་ཡོང་ནས་བསྡད་ས་དཔལ་འཁོར་ལ་བསྡད། མིག་ལ་ཐལ་བ་ཞུགས་ཀྱི་འདུག་ཟེར་ཅིག་ངས་འདི་ཞུ་བསྡད་ཀྱི་ཡོད། གང་ཡིན་ཟེར་ན། ཡི་གེ་ཡོངས་ཀྱི་རང་བཙན་འཐབ་རྩོད་པ་ཡིན་ན་ཅིག་ཡིན་བྱས་བྱས། ད་ལྟ་བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་མཁན། དམངས་གཙོ་སྦོ་ལུག་བཅུག་མཁན། རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་ཏག་ཏག་མ་འགྲོ་མཁན་མི་དེ་ཚོ་མཉམ་དུ་ལ་ལག་པ་བཏང་བྱས་གང་ལྟར་ལག་འབྲེལ་བྱས་ནས་འགྲོ་འདུག་གི་འདུག་བ། འོ་འདི་ང་ཚོ་ག་རེ་སྟོན་དགོས། འདི་ག་རེ་སྟོན་དགོས་ད། ལྟོ་སློང་ས་དང་ལག་པ་ཟད་ས་དང་རེ་སྒུག་རེ་བ་རྒྱབ་ས་འདི་ག་ཚོད་རེད་ཅིག་ད། རེ་སྒུག་རེ་བ་བཅོལ་ས་འདི་ད། དབུས་གཙང་མི་མང་ལ་བཅོལ་ནས་སྐུ་མཁྱེན་ད་ང་ལ་འོས་བླུག་རོགས་བྱེད་ཟེར་ཡ་སློང་ག་ཕྱིན་པ་རེད། ཡིན་ནའི་སློང་ནས་ཡར་རྐུབ་བཀྱག་སྒང་ལ་སྐྱེས་པའི་སྐབས་ལ་དབུས་གཙང་མི་མང་ལ་རྒྱབ་བསྟན་བྱས་རྐུབ་བསྟན་བྱས་གང་འདྲ་འགྲོ་གི་འདུག་བ། ད་འདི་ག་འདྲ་རེད། བཙན་པོའི་གདུང་རྒྱུད་དེ་འདྲ་ཅིག་རེད་པས། རྒྱལ་བ་རིན་པོ་ཆེ་གིས་བོད་མིའི་སྒྲིག་འཛུགས་བོད་བསྟན་པ་ཆབ་སྲིད་ལ་བཙུགས་བཞག་རྒྱུ་གི་དེ་འདྲའི་གི་གནད་འགག་ཆེན་པོ་གཅིག་འདི། ད་དེ་ལ་ཕྱར་བ་གྲུ་འདེགས་བྱེད་ཡ་མཚམས་ལ་ཡ་འདི་གཏོར་བཤིག་བཏང་མཁན་མཉམ་དུ་འགྲོ་ཡ་ཅིག་ད་ལས་ཀ་ཅིག་རེད་པས། གྲོད་པ་ནང་བདེ་བློ་ཕྱི་བདེ་ཟེར་མཁན་འདི་མ་རེད་པས། ང་ཚོ་བོད་པའི་གཏམ་དཔེ་ནང་ལ་ཡོད་པ། ཧ་ལས་པའི་དངོས་གནས་པའི་བསམ་པ་སྐྱོ་ཡ་གི་དེ་འདྲས་ཀྱི་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཁྱེད་རང་ཆ་བཞག་པ་ན་དེ་འདྲས་ཅིག་ད་ངས་བརྙན་འདི་གཟིགས་ཀྱི་ཡོད་ན་དངོས་གནས་ཅིག་འདི་ཚོ་ད་བསམ་བློ་ཞུ་བཏང་དགོས་ཡ་ཅིག་བསམ་བློ་མ་དཔེ་ཅིག་མ་དཔེ་ད་གནད་དུ་ཕབ་ནས་བཏང་དགོས་ཡ་དུས་ཚོད་ཅིག་སླེབས་འདུག་མི་འདུག་པས། ང་ཚོ་དབུས་གཙང་མི་མང་ཟེར་ན་མི་འདུག་ང་ཚོ་བོད་རྒྱ་ཆེའི་མི་མང་གི་ལྟ་དང་མི་དེ་འདྲས་ཡ་སྤྱི་ཚོགས་ནང་སླེབས་པ་ཡིན་ན་ད་ག་རེ་ཆགས་ས་རེད། རེད་བ། དཔེར་ན་ང་ཚོ་ཨ་མི་རི་ཀ་ཆ་བཞག་ན་ད་ག་རེད་བ། ཅིག་ནམ་རྒྱུན་རྒྱལ་བ་རིན་པོ་ཆེ་ཕེབས་དུས་སྒང་ལ་ཚ་ཚ་འུར་འུར་བྱས་ནས་ཞེ་པོ་ཅིག་བྱེད་ཀྱི་རེད་དེ། ད་རིང་གི་སྤྱི་འཐུས་གཉིས་བདམས་སྟངས་དེ་ལ། དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་གིས་ད་ལྟ་སྒང་གི་བརྙན་ཐུང་ཚན་པ་བཏང་བཞག་པ་ནང་བཞིན་ལམ་ཁ་སྒང་འགྲོ་གི་ཡོད་རེད་པས། ང་ཚོ་འདི་ཕྱར་བ་གྲུ་འདེགས་བྱེད་ག་འགྲོ་གི་ཡོད་རེད་པས། དཔེར་ན་སྤྱི་འཐུས་ཁྱེད་རང་གཉིས་ཆ་བཞག་པ་ཡིན་ན། ཨ་མི་རི་ཀའི་སྤྱི་འཐུས་གཉིས་དེ་ཆ་བཞག་པ་ཡིན་ན། ཡར་འགྲོ་བའི་སྐབས་ལ་ཡ། དམ་འབུལ་བྱས་པའི་སྐབས་ལ་བསམ་བློ་ཡག་པོ་བཏང་དགོས་བསམ་གྱི་འདུག་སྤྱི་འཐུས་ཀྱི་རྐུབ་བཀྱག་སྒང་ལ་མི་མང་གིས་སྐྱེས་ནས་ཡར་བསྡད་པའི་སྐབས་ལ། དམ་འབུལ་ཞུས་པའི་སྐབས་ལ། དངོས་གནས་ངས་རྒྱལ་བ་རིན་པོ་ཆེ་གི་དགོངས་པ་ནང་བཞིན་ཅིག་གི་དབུ་མའི་ལམ་འདི་སྒང་ལ་ཕྱར་བ་གྲུ་འདེགས་བྱེད་ག་འགྲོ་གི་འདུག་དེ་གཏོར་སྐྱོན་བཏང་ག་འགྲོ་གི་འདུག་དེ་ལ་དགག་པ་བྱེད་ག་འགྲོ་གི་འདུག་འདི་བསམ་བཏང་དགོས་ད་ང་ཚོ། རེད་བ། འོ་འདི་ན་ཅང་ད་ངས་ལྷ་རྒྱལ་གཏམ་རྒྱུད་འགྲོ་བ་ཡིན་ད་ག་རང་རེད། དབུས་གཙང་མི་མང་གིས་དངོས་གནས་རེ་བ་ཞུ་བརྒྱབ་ནས་ཁོ་རང་གི་ལབ་པ་ནང་བཞིན་ཡར་བཅོས་པ་རེད་དེ་ཡར་བཞག་པ་རེད་དེ། ནམ་རྒྱུན་ད་ལྟ་བར་དུ་མཐོང་བསྡད་བསྡད་པའི་གནས་ཚུལ་ནང་མཐོང་བསྡད་ཅིག་ཅིག་ད་ལྟའི་གི་བོད་མིའི་སྒྲིག་འཛུགས་གཏོར་བཤིག་བཏང་མཁན་དང་ཅིག་དམངས་གཙོ་མ་རྒྱལ་བ་རིན་པོ་ཆེས་གསོལ་རས་གནང་བའི་དམངས་གཙོ་དེ་མ་སྦོ་ལུག་བཅུག་མཁན་མཉམ་དུ་ལ་ལག་པ་དང་ཨུ་ཚུགས་རྒྱབ་འགྲོ་གི་འདུག་བ། རེད་བ། རང་བཙན་རྩོད་ཁྱད་པར་གང་ཡང་མི་འདུག་སོ་སོ་གི་རང་བཙན་རྩོད་ཆོག་གི་རེད་སྒེར་གྱི་ཐོག་ནས། ཡིན་ནའི་ཡི་གེ་རྐུབ་བཀྱག་སྒང་བསྡད་ནས་རྐུབ་བཀྱག་སྒང་བསྡད་པའི་གི་མང་མོས་ཀྱི་སྤྱི་མོས་ཀྱི་གཏན་ལ་ཕབ་བཞག་པའི་གི་དབུ་མའི་ལམ་འདི་འདི་སྲུང་སྐྱོབ་བྱས་ནས་ད་འགྲོ་དགོས་ཡ་ཅིག་གནད་འགག་ཆགས་ཀྱི་ཡོད་རེད། དེ་འདྲའི་མ་བྱས་པ་བྱས་བྱས་འདི་གཏོར་བཤིག་བཏང་མཁན་མཉམ་དུ་འགྲོ་བ་ཡིན་ན་ད་ག་པར་སླེབས་སོང་ང་ཚོ། བཙན་པོའི་གདུང་རྒྱུད་ག་པར་སླེབས་སོང་། རྒྱལ་བ་རིན་པོ་ཆེ་གིས་དངོས་གནས་པའི་སློབ་གྲྭ་བཏང་ཡ་ནང་མི་འདི་གིས་སློབ་གྲྭ་བཏང་ཡ་ལ་སོགས་པ་ལ་པའི་སློབ་སྦྱོང་སྤྲད་ཡ་ལ་ཞེ་པོ་ཅིག་འགྲོ་སོང་བཏང་ཅིག་ཞེ་པོ་ཅིག་པའི་ད་ཐུགས་ཁུར་གནང་ནས་གང་ལྟར་གཅེས་སྐྱོང་གནང་ས་ཅིག་མི་གཅིག་གིས་ད་དེ་འདྲ་བྱས་པ་ཡིན་ན་ལས་རྒྱུ་འབྲས་ལ་གཏུག་གི་རེད་པས། ང་ཚོ་མི་མང་ཚོ་གཟིགས་དང་། རེད་བ། རང་བཙན་རྩོད་ན་ད་རང་བཙན་ད་ལྟ་བར་དུ་རང་བཙན་རྩོད་རེད་བ། ང་ཚོ་ལོ་60་རྒྱལ་བ་རིན་པོ་ཆེ་གིས་མ་གནང་བ་མ་རེད། ད་ལྟ་རང་ད་ལྟའི་རང་བཙན་རྩོད་མཁན་འདི་གི་འདི་གི་ཡིན་ན་ས་ཐག་སྒང་ལ་མར་ཐོན་ཅིག་བོད་པའི་རྒྱལ་དར་མགོ་ལ་འཁྱེར་ཅིག་ག་ས་ག་ལ་རྒྱུག་གི་འདུག་སྟེ། འདི་གི་ཐབས་ལམ་ཇུས་ག་རེ་ཡོད་རེད། རང་བཙན་འདི་འདྲ་སེ་ལེན་གི་ཡིན། ང་འདི་བཞིན་རང་བཙན་ལེན་གི་ཟེར་མི་སྒུག་ཡ་ག་རེ་ཡོད་རེད། འཛམ་བུ་གླིང་ལ་ག་འདྲ་སེ་སྒུག་ཐུབ་ཀྱི་རེད་ང་ཚོ་ད་འདི། རེད་བ། རྒྱལ་བ་རིན་པོ་ཆེ་གིས་མ་ཤེས་པ་མ་རེད་བ། རྒྱབ་སྐྱོར་བཙལ་དགོས་རེད་བ། འཛམ་བུ་གླིང་གི་རྒྱབ་སྐྱོར་བཙལ་དགོས་རེད་བ། རྒྱལ་ཁབ་ཆེ་ཁག་ཁག་གི། ལྷག་པར་དུ་རྒྱ་ནག་མི་མང་གི་རྒྱལ་ཁབ་ང་ཚོ་ལ་རྒྱབ་སྐྱོར་བཙལ་དགོས་རེད་བ། ག་རེ་བཙལ་གི་རེད་དེ་གས་དེ་ང་ཚོ། འོ་དེ་འདྲའི་བསམ་བློ་ཞིག་བཏང་ནས་དངོས་གནས་ང་ཚོ་ད་གཉིད་སད་ཡས་ཀྱི་མི་མང་གཉིད་སད་པའི་དུས་ཚོད་ཞིག་སླེབས་ཤག་བསམ་གི་འདུག་ངས་རེད་བ། ཡིན་ནའི་མི་མང་གང་ཚ་གང་ལམ་ད་ལྟ་ང་ཚོ་ད་དོ་སྣང་གནང་བྱས་ཧ་གོ་ངེས་འདུག་ཡིན་ནའི་ད་ལྟའི་གི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་བྱེད་སྟངས་དེ་དབུས་གཙང་མི་མང་གིས་ཡར་བདམས་ནས་བཞག་རྒྱུ་འདི། རྒྱབ་འགལ་བྱས་ནས་འགྲོ་གི་འདུག་རྒྱལ་བ་རིན་པོ་ཆེ་ལ་ཡར་སྤྱོད་པ་སློང་མཁན། དམངས་གཙོ་སྦོ་ལུག་བཅུག་མཁན་གཏོར་བཤིག་བཏང་མཁན་མཉམ་དུ་ལག་པ་བཏང་ཅིག་གང་འདྲ་འགྲོ་གི་འདུག་འདི་ང་ཚོ་དངོས་གནས་མི་མང་གིས་ད་བསམ་བློ་བཏང་དགོས་ཡ་ཅིག་ཧ་ལས་པའི་གི་ད་གང་ལྟར། འདི་ལ་དོ་སྣང་བྱེད་ཅིག་གང་ལྟར་མི་མང་གིས་རེད་བ་ག་འདྲ་བྱེད་ཀྱི་འདུག་རེད་བ། སྤྱོད་པ་སློང་མཉམ་འགྲོ་དུས་གང་ལྟར་ང་ཚོ་དངོས་གནས་ཅིག་སྤྱི་འཐུས་ནང་ལ་རྐུབ་བཀྱག་ཅིག་སྒང་བསྡད་ནས་ཁུངས་འཁྱོལ་ས་རེད་འཁྱོལ་ས་མ་རེད། འོ་འདི་ང་ཚོ་བསམ་བཏང་དགོས་ཡ་ཞིག་རེད་རེད་བ། འོ་ད་ངས་མ་གཞི་དེ་རིང་གི་རིང་པོ་ཆགས་འདྲའི་མཚམས་བཞག་གི་ཡིན། ངས་མ་འོངས་པ་ལ་བཅར་ནས་ངས་ཨ་ནི་ག་ལེ་ཞུ་ཆོག་པ་ཞིག་ཞུ་ཡ་ཡིན། བཀའ་དྲིན་ཆེ།